འོ་རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་དེ་རི་སི་པི་སི་རི་ནིའུ་བྱེད་སྟངས་ཅིག་ཡོད་རེད་བ། རི་ནིའུ་བྱེད་སྟངས་ན་བྱེད་སྟངས་ད་མ་ད། རི་སི་པི་སི་གི་པི་ཕེ་ཇུ་ལ་དེང་སང་བཏང་གི་མེད་ཙང་སོ་སོ་སོ་ཨོན་ལའིན་རྒྱག་ནས་ཝན་ཌི་ཝུ་འགྲོ་ཨེ་པོའིན་མེན་ལེན་དགོས་འདུག་འཛོམས་དུས་བཟོ་དགོས་འདུག་བྱས་ཙང་འོ་དེ་ཚོ་ཨ་ནི་ག་འདྲས་བཟོ་དགོས་ཡིན་མིན་ཅིག་ངས་དེ་འདྲ་མ་ཕན་ཐོགས་ན་བསམ་ནས་ཅིག་ཞུ་དགོས་བསམ་སོང་། ད་ཐོག་མར་དེ་ལ་ང་ཚོ་ཕེ་སི་བུག་ཡོད་མཁན་ཡིན་པས་ན། ད་ལྟ་ར་ཕེལ་སར་ད་ལྟ་ཁྲིམས་རྩོད་པ་ཁོང་གིས་ཨ་ནི་ཨོན་ལ་དེ་རི་ནིའུ་རི་ཕིའུ་ཇི་རི་སི་པི་སི་ལ་ད་འདི་ག་འདུག་སེ་ལེན་རོ། འདི་ག་ལེན་པ་ད་ཨ་ནི་དེ་ལི་རོ། ད་འདི་འགྲོ་ཡིན་ན་ད་ད་ལྟ་ཧྥོན་སི་རེད་དོ། གལ་སྲིད་རྣམ་པ་ལྷན་རྒྱས་ཚོ་ཧྥོན་སི་ཤེས་ཀྱི་མེད་པས་ན། དེ་ལིང་དེ་ཀོ་པི་བྱས། ཀོ་པི་ལིང་ལ་ལེན། དེ་ནས་མར་ཕྱིན། དེ་ནས་གུ་གལ་ཁོ་རོམ་ནང་ལ་ཕྱིན་རོ། གུ་གལ་ཁོ་རོམ་ནང་ལ་ཕྱིན་ནས་གུ་གལ་ཁོ་རོམ་ཁོ་རང་སྒང་ལ་ཕར་དེ་ལིང་དེ་ཕར་ལེན་བཏང་ད་འདུག་སེ་ལི་རེད་དེ། ཨིན་ཇི་ནང་ལི་རོ་ཡ། གལ་སྲིད་ཨིན་ཇི་ནང་ལི་གི་མེད་པས་ན་ཨ་ནི་ཁྱེད་རང་ཚོ་དེའི་ནང་ཕྱིན། དེ་ནས་དེ་པེ་ཇི་ཊ་རན་སི་ལེཊ་ལབ་ནས་ཡོད་རེད། དེ་དང་པོ་འདུག་སེ་ཧྥ་རན་ཆི་ནང་ལི་རེད། དེ་མོ་དེ་ག་རེ་ཟ་ད་ཝུ་ནུ་ཝོ་མོ་དེ་རེ་སི་པི་སི་ལབ་འདུག་ད་དེ་ངས་ཨ་ནི་དེ་མོ་དེ་ཌུ་པི་ལི་ཀ་ཏ་ལབ་འདུག་ད་འདུག་སེ་ཧྥོན་སི་ཡག་པོ་ཤེས་ཀྱི་མེད། ང་ཡི་ཆ་ཚང་མ་ཤེས་ངེས་ཡོད་པ་ཡིན་ན་ཨིན་ཇི་ལེན་ད་ཨིན་ཇི་སྒང་ནས་ལས་སླ་པོ་བེད་དོ། ད་ཨིན་ཇི་སྒང་སླེབས་སོང་ན་ཨ་ནི་ཁྱེད་རང་དེ་དང་པོ་ཁོ་རང་དེ་Request for renewal of receipt ད་རི་སི་པི་སི་རེད་བ། ཨ་ནི་དེ་ལེན། You have reciprocity for your resident permit ལ་དེ་རེད། ད་དེ་ནས་ཕོ་ལོ་ཝིང་ལ་དེ་ལེན་དགོས་རེད། དེ་ལེན། དེ་ནས་I make my request online ལ་དེ་དང་གཉིས་པ་དེ་I would like to supplement the administration request ལ་དེ་གཉིས་དང་དེ་གཉིས་ནང་ལོགས་ནས་དང་པོ་དེ་ལེན། གལ་སྲིད་གཉིས་པ་དེ་འདྲ་ཡིན་ན་ཁྱེད་རང་གི་སོ་སོའི་རི་སི་པི་སི་སྔོན་ནས་ཨོན་ལའིན་རི་ཀུ་ཨེསི་ཅིག་པི་ཕེ་ཇུ་ལ་བརྒྱངས་ཚར་ཡོད་ན་གཉིས་པ་དེ་རེད། བརྒྱངས་མེད་ན་དང་པོ་གསར་པ་ཞིག་ནས་བརྒྱང་གི་ཡོད་ན་དང་པོ་དེ་ལེན། འོ་དེ་ནས་དེ་I have read and accept the ད་ལྟ་ཏི་ཨེ་ག་རེ་ལ་དེ་ལེན། དེ་ནས་ཕོ་ལོ་ཝིང་ལ་ལེན། དེ་ནས་རྣམ་པ་ལྷན་རྒྱས་ཚོ་འདུག་སེ་བརྒྱང་དགོས་ཀྱི་ཡོད་རེད། དེ་ནས་སི་ཝི་ལི་ཊི་ལབ་དུས་ད་ཁྱེད་རང་གི་ད་སོ་སོའི་ཨའི་ཌེན་ཊི་ཊི་དེ་རེད་བ། སོ་སོའི་གི་ངོ་སྤྲོད། MRS མིས་མེ་ཌམ་ད་སུ་ཡིན་ནའི་བུ་བུ་མོ་ཁ་བུ་མོ་ཡིན་པས་ན་ཨ་ནི་དེ་ལེན། བུ་ཡིན་པས་ན་མིས་ཊར་ལབ་དུས་MR ལེན། ད་གལ་སྲིད་ཡང་བུ་ཡིན་པ་ཆ་བཞག་ཨ་ནི་བར་ཐི་ནེམ་ལབ་དུས་ཙམ་པ་སོ་སོའི་མིང་དངོས་གནས་ད་ལྟ་ང་ཚོའི་ནམ་རྒྱུན་ནོམ་ལབ་དེ་རེད། ནོམ་ལ་ལེན། དཔེར་ན་ངེད་ཀྱི་ཡིན་གཅིག་མིན་གཅིག་ཚང་མ་ཆེ་བྲིས་དགོས་ཀྱི་རེད། ཡི་གེ་ཆེན་པོ་མ་བྲིས་ན་འགྲིག་མ་རེད། དཔེར་ན་ཚེ་རིང་འདྲ་ཞིག་བྲིས་པ་ཡིན་ན། དེ་ཚེ་རིང་། ཚེ་རིང་བྲིས་ཙ་ན་ཨེ་འདྲས་མཚམས་མཚམས་དེ་སྟོང་པ་སྟོང་པ་བཞག་གི་འདུག་སྟོང་པ་བཞག་ནའི་འགྲིག་མ་རེད། ད་ཡིན་གཅིག་མིན་གཅིག་ང་ཚོ་གི་ཨེ་འདྲས་དེ་ཐིག་འདྲ་ཅིག་ཐག་ཐག་བཞག་དེ་འདི་ལ་ཡ་དེ་ཕར་སྦྱར་དགོས་ཀྱི་རེད། ཡིན་གཅིག་མིན་གཅིག་ཕར་སྦྱར་ན་མ་གཏོགས་སྟོང་པ་བཞག་ནའི་འགྲིག་མ་རེད། ཡིན་གཅིག་མིན་གཅིག་ཕར་སྦྱར་དགོས་ཀྱི་རེད་སོ་སོའི་མིང་དང་། དེ་ནས་ཡུ་ཟར་ནེམ་ལ་དེ་བེད་སྤྱོད་ནམ་རྒྱུན་བེད་སྤྱོད་བཏང་ཡག་གི་མིང་དེ་དེར་བྲིས་དགོས་ཡ་ཡོད་མ་རེད། ག་ཅི་ལབ་ན་སི་ཊར་མི་འདུག་ཨ། དེ་ཟུར་དེ་ལ་སྐར་མའི་གི་རྟགས་དེ་མི་འདུག་ཨ། སྐར་མའི་རྟགས་མེད་པ་ཡིན་ན་ཨ་ནི་བྲིས་དགོས་ཡ་ཡོད་མ་རེད། ཡོད་ན་ཨ་ནི་རྒྱག་དགོས་རེད་ཡིན་གཅིག་མིན་གཅིག་དེ་ནས་ཕར་སི་ནེམ་ལ་དེ་ཕི་ནོམ་ལ་དེ་རེད། ནམ་རྒྱུན་ང་ཚོ་ད་འདི་ལ་ཡང་ཕི་ནོམ་ལ་དེ་ལ་ཡང་ངེད་ཀྱི་དོན་གྲུབ་རྒྱང་ཁ་བྱས་པའི་ཡི་གེ་ཚང་མ་ཆེ་བྲིས་དགོས་རོ། འདུག་སེ་བྱས། དོན་གྲུབ་འདུག་སེ་བྱས། ཡིན་གཅིག་མིན་གཅིག་དེ་སྟོང་པ་མ་བཞག་པ་དེ་ལའིན་དེ་སྟོང་པ་མ་བཞག་བྱས་ཁ་ཐུག་དཔེར་ན་དེ་འདི་ལབ་ཡོད་དེ། ཨེ་འདྲས་ད་ལྟ་མ་མ་དྲུག་དང་དེ་སྟོང་པ་བཞག་ཡ་མ་དེ་སྟོང་པ་གཅིག་བཞག་ཟེར་ནས་ལིག་མ་བྱས་ཙང་ཡིན་གཅིག་མིན་གཅིག་ཡང་སྦྱར་དགོས་གོ་དེ། དེ་འདུག་སེ་དོན་གྲུབ་ལ་བྲིས་ཚར་ད་ཨ་ནི་ཁྱེད་རང་གི་date of birth ཀྱང་དེའི་ནང་ལ་འགྲོ་སོང་ན་དཔེ་དཀའ་ལས་འདུག་དཔེར་ན་2020ལ་སྐྱེས་མཁན་ཡོད་མ་རེད་པ། མ་འགྲོ་དེ་བར་དེ་སོ་སོ་དཔེར་ན་1990ཡིན་ན་90ནང་ལ་མ་འདྲེས་འགྲོ་དེ་ར་དཔེ་དཀའ་ལས་འདུག་དེ་ཀེན་སལ་བཏང་འོ་དེ་ལ་དེ། OR ལབ་ན་དེ་གཉིས་ག་རེ་དམ་དམ་དམ་རེད་ཡོ། OR ལབ་དུས་ཨ་ནི་ཁྱེད་རང་གི་year of birth ག་དུས་སྐྱེས་མེད། དཔེར་ན་ཆ་བཞག་ན་1988ཡིན་པས་ནི་88། 87ཡིན་ན་87། 86ཡིན་ན་86། ཨ་ནི་ཟླ་བ་ག་ཚོད་ལ་སྐྱེས་མེད། དཔེར་ན་ཟླ་བ་དང་པོ་January། གཉིས་པ་February། ཨ་ནི་གསུམ་པ་March། བཞི་པ་April ཡིན་ཨ་ནི་April འགྲོ་ཀྱང་། ཨ་ནི་city of birth དཔེར་ན་ཆ་བཞག་པ་ཡིན་ན། དེའི་ནང་ལོགས་ལ་ཡིག་གཟུགས་ཆེ་བྲིས་དགོས་ཀྱི་རེད། ཚང་མ་དཔེར་ན་ཆ་བཞག་ན་ལྷ་ས་ཡིན་ན། ལྷ་ས་ལབ་ནས་འདུག་བྱས། Country of birth དེ་ང་ཚོ་བོད་པ་འདི་ན་ཡོད་མ་རེད་བ། ཨ་ནི་ཅའི་ན་ལབ་ནས་བྲིས་དགོས་ཀྱི་ཡོད་རེད། དེ་ལས་སོ། ཅའི་ན། དེ་ནས་Nationality དེ་རྒྱལ་ཁབ། དེའི་ནང་ལོགས་ལ་ང་ཚོ་Tibet ལབ་ནས་སླེབས་རེད། Tibet B E ཕར་ཅིག་བཏང་ད་དེ། Tibetan from Tibetan from Tibet ལས་སོ་དེ་བདམས། དེ་ནས་Following them། དེ་ནས་Channel number extension label of the channel ལ་དེ་རྒྱུ་དེ་ཁ་བྱང་རེད། ཁྱེད་རང་གི་Recipe ནང་ལ་དེའི་ནང་ལ་ཁྱེད་རང་ལ་Recipe ནང་ལ་ཁ་བྱང་ག་རེ་ཡོད་ད་ག་རང་དེ་འདུག་སེ་བྲིས་དགོས་འདུག་སེ་བྲིས། དཔེར་ན་ཆ་བཞག་ན་172 Avenue Maksat Dase Shes Pata Kolia ད་ས་ཆ་Recipe སྒང་ལ་ག་འདྲས་འདུག་ཁ་བྱང་ད་ག་རང་མ་དེའི་ནང་ལོགས་ཡ་ཀོ་མ་རྒྱབ་དགོས་ཡ་ཡོད་མ་རེད། ཌོཊ་འདྲ་བོ་དེ་འདྲ་རྒྱབ་དགོས་མ་རེད། ཚེག་དུམ་འདྲ་བོ་དེ་འདྲ་ཁེག་ཤ་རྐྱང་Recipe ནས་མར་བཤུས་ནས་ཡིག་གཟུགས་ཚང་མ་ཆེ་བྲིས་དགོས་རེད། ཤ་རྐྱང་མར་འདུག་སེ་ཨང་ཀི་ཡན་ཆད་ནས་མར་འདུག་སེ་བྲིས་བཞག་ན་འགྲིག་གི་རེད། དེ་ནས་Building number residence ཚོ་བྲིས་དགོས་མ་རེད། སི་ཊར་མི་འདུག་ཨ། དེ་སྐར་མའི་རྟགས་དེ་མི་འདུག་ཨ། བྲིས་དགོས་མ་རེད། དེ་ནས་Postal code ང་ཚོ་ཡི་གེ་སླེབས་སའི་གི་རྟགས་དེ་ར། Postal code pin code དེ་འདུག་སེ་བྲིས། གལ་སྲིད་6500ཡོད་ན་6500། 6300ཡོད་ན་6300། ད་སོ་སོའི་Recipe སྒང་ད་ག་རེ་ཡོད་པ་དེ་རྒྱག་ན་འགྲིག་གི་རེད། City དེ་ཨ་ནི་སོ་སོ་ང་འདྲ་བོ་ཡིན་ན་བུ་བེ་དེ་ཡོད་ར། ཨ་ནི་བུ་བེ་ལབ་ནས་བྲིས་དགོས་རེད། ཨ་ནི་གལ་སྲིད་སོ་སོའི་ཡི་གེ་པི་ཧྥེ་ཅུ་ལས་ད་ལྟ་དེ་སར་ཇི་ལ་ཡོད་ན་སར་ཇི། པེ་རིས་ལ་ཡོད་ན་པེ་རིས། ཨ་ནི་གཞན་པ་ད་ག་བ་ཡོད་པའི་ནས་ལ་ཤ་པ་ཡོད་ན་ལ་ཤ་པ། སི་རི་ལང་ཀ་ད་ག་བ་ཡོད་པའི་ནས་ད་ག་རང་མར་རྒྱག་བཞག་ན་འགྲིག་གི་ཡོད་རེད་འདུག་དེ་ནས་Department དེ་པི་ཧྥེ་ཅུ་དེ་ཁྱེད་རང་གི་པི་ཧྥེ་ཅུ་ག་བ་ཡོད་རེད། འོ་དེ་རྒྱག་དགོས་ཀྱི་རེད། ད་དཔེར་ན་ཆ་བཞག་ན་ང་འདྲ་བོ་ཡིན་ན་ཨ་ནི་པེ་རིས་ཀྱི་ཕྱི་ལོགས་ལ་ཡོད་རེད་བ། ལོ་ཝཱས་ལ་ཡོད་རེད་བ། ཨ་ནི་ལོ་ཝཱས་ལ་མར་རྒྱག་ཚར་རེད། ལོ་ཝཱས་ལོ་ཝཱས་ལོ་ཝཱས་ལོ་ཝཱས། དེ་ནོར་ཐི་ལ་འགྲོ་བ་དེ་ཨོ་ཝཱས་དེ་སླེབས་སོང་བ་དེ་OISE། པི་ཧྥེ་ཅུ་དེ་བུ་བེ་ལ་ད་དེ་ང་རྒྱག་ཡོད་རེད། གལ་སྲིད་ཨོ་ཝཱས་ལ་གསུམ་འདུག་བ་དེ་པི་ཧྥེ་ཅུ་དེ་ཀོམ་པི་ཡང་ཀོམ་པི་ཡང་ལ་ང་དེ་གོ་མ་རེད། པི་ཧྥེ་ཅུ་དེ་པི་ཧྥེ་སོན་ལིས་སོན་ལིས་ལ་ང་དེ་གོ་མ་རེད་བ། པི་ཧྥེ་ཅུ་དེ་འདུག་བྱས་ནས་ཨོ་ཝཱས་ལ་ཁ་ཤས་ཤིག་འདུག་བ། དེའི་ནང་ལོགས་ནས་ང་བུ་བེ་དེ་གོ་རང་བུ་བེ་ལས་མེད་རེད། ཨོ་ཝཱས་60 པི་ཧྥེ་ཅུ་དེ་བུ་བེ་ལས། དེ་ནས་སོ་སོའི་ཨི་མེལ་ལེན་དགོས་རེད། ཨི་མེལ་དཔེར་ན་ཆ་བཞག་ན་ཏུའུ་སི་ལེམ། དེ་ནས་དཔེར་ན་རང་ཅག་ཨི་མེལ་དེ་རང་ཅག་ཁ་པར་ཨང་གྲངས་རང་ཅག་ཁ་པར་ཨང་གྲངས་རང་ཅག་འདུག་སེ་ཕོ་ལོ་ཝིང་ལེམ། ད་འདིའི་གི་ནང་ལོགས་ད་ལྟ་AGDREF ལ་འདིའི་གི་ནང་ལོགས་ལ་ཟེར་བ་ཁྱེད་རང་གི་རི་སི་པི་སི་གི་ཤོག་གུ་ཕྱེད་ཀ་དེ་ཡིན་པ་ཡིན་ན། འདིའི་གི་སྒང་དེ་ལ་ཡ་ནམ་བར་ཨང་ཀི་10་ཡོད་རེད། སོ་སོའི་རི་སི་པི་སི་ཕྱེད་ཀ་དེ་ཡིན་པ་ཡིན་ན་པར་གི་སྒང་པར་གི་འགྲམ་ཁོ་ར་ལ་ཡ་ཨང་ཀི་ཆེན་པོ་ཕར་ཏིས་ཡི་གེ་ནག་པོ་སྦོམ་པོ་འདྲ་ཅིག་གི་ཕར་བྲིས་བཞག་རྒྱུ་ཆེན་པོ་ཅིག་རེད། འོ་འདི་དེ་ནས་མར་བླུག་དགོས་ཀྱི་རེད། ཨང་ཀི་10་དེ་དེ་ནས་མར་བྲིས། དཔེར་ན་ཆ་བཞག་ན་ད་ངས་ཨང་ཀི་10་དེ་ད་ལྟ་ངས་དེ་ཚོད་དཔག་བྱས་ནས་བྲིས་ཀྱི་ཡོད་རེད་ད། 7 8 6 5 4 3 1 མ་རེད། 1 2 1 དཔེར་ན་ཨང་ཀི་ག་ཚོད། 1 2 3 4 5 6 7 8་ཆགས་སོང་། ཀླད་ཀོར་བརྒྱབ་ཡ། 3 6 9 ཡང་བསྐྱར་ཀླད་ཀོར་བརྒྱབ། ཨང་ཀི་10་ཆགས་སོང་། ཨ་ནི་ཁྱེད་རང་གི་རི་སི་པི་སི་ག་དུས་རྫོགས་ཀྱི་ཡོད་རེད་པས། སྤྱི་ཟླ་8པའི་ནང་ལ་རྫོགས་ཀྱི། 8པའི་ཚེས་30ལ་རྫོགས་ན་8པའི་ཚེས་30། ཨ་ནི་28རྫོགས་ན་28། གལ་སྲིད་8པའི་ནང་མ་རྫོགས་ 9པའི་ནང་རྫོགས་ཀྱི་ཡོད་ན་ 9པའི་ནང་9པའི་ཚེས་1ལ་རྫོགས་ན་ཡ་ད། 9པའི་ཚེས་1 2020གཟའ་མིག་དམར་སྤྱི་ཟླ་9པའི་ཚེས་1། དེ་ནས་དེ་SET set ལ་ལེམ་ད། འགྲིག་ཚར། དེ་ནས་འོག་དེ་ན་ཁྱེད་རང་གི་དེ་པར་ཅིག་བླུག་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡ། ཁྱེད་རང་གི་པར་དེ་རི་སི་པི་སི་གི་པར་དེ་བླུག་དགོས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ངེད་ཀྱི་ངས་ཕའིལ་ནང་ལ་ཕྱིན། རི་སི་པི་སི་པར་ཡ་དཔེར་ན་པར་འདི་བདམས། དེ་ཌའུན་ལོ་ཌིང་འགྲོ་གི་འདུག་པར་ན་དང་པར་དེ་འཛུལ། པར་ཆེ་དྲགས་ན་མཚམས་མཚམས་འཛུལ་གི་མི་འདུག་ཡོ། དེ་ དེ་ནས་ཡང་བསྐྱར་ཁོ་ནི་དེ་ག་ཚང་མ་ཚར་བ་དང་ཕོ་ལོ་ཝིང་ལ་སླེབས། ཕོ་ལོ་ཝིང་སླེབས་ཚར་བ་དང་Request for renewal or reset རུ་དུས་ཁྱེད་རང་གིས་ད་དེ་ཅེག་བྱས། དེ་ནང་ལ་ཁྱེད་རང་ད་གིན་རྒྱང་སྐྱོད་དེ་ག་འགྲིག་འདུག་འགྲིག་མི་འདུག Civility Miss You རུ་བ་ང་། ཨ་ནི་birth name ཚེ་རིང་། user name ཡོད་མ་རེད་བ། ཨ་ནི་first name དོན་གྲུབ། ཨ་ནི་སྐྱེས་ལོ། ཟླ་བ་ག་ཚོད་སྐྱེས་མེད། ས་ཆ་ག་བ་སྐྱེས་མེད། རྒྱལ་ཁབ་ག་རེ་ཡིན་མེད། ག་བ་ལ་རྒྱལ་ཁབ་ག་བ་ཡིན་མེད། རྒྱལ་ཁབ་ག་བ་ལ་སྐྱེས་མེད། རྒྱལ་ཁབ་ཀྱི་རང་བཞིན་ག་རེ་ཡིན་མེད། དེ་ནས་current address ད་ལྟའི་གནས་སྐབས་ཀྱི་ཨ་ནི་དེ་recipe ང་ག་རེ་ཡོད་པ་ད་གིན་རྒྱང་ལབ་སོ་ད་ག་རང་དེ་སླེབས་འདུག་དེ་འདྲ་མང་པོ་དེ་ཚོ་རྒྱང་དགོས་མ་རེད། སྐར་མ་མེད་འགྱོ་དང་། དེ་ནས་དེ་postal code ད་གིན་ག་རེ་རྒྱང་དགོས་ཚང་མ་དེ་སླེབས་འདུག་དེ། ཁ་པར་ཨང་གྲངས་དང་ག་དུས་རྫོགས་ཀྱི་ཡོད་མེད་དང་པར་ངས་པར་འདི་བླུགས་འདུག་དངོས་གནས་བྱས་ན་recipe པར་བླུགས་དགོས་རེད་བ། པར་འདི་བླུགས་ཚང་མ་དེ་གའི་ཚང་མ་འགྲིག་ཚར་སོང་། ཁྱེད་རང་གི་wallet ལ་སླེབས་ད་རེད་བ། Wallet སླེབས། འདི་སླེབས་པ་དང་འདིའི་རྒྱབ་ལོགས་ད་ག་རང་ལ་ཡང་འདི་ཞིག་སླེབས་ཀྱི་རེད། ག་རེ། ག་རེ། ཤོག་གུ་འདི་ལས་འོག་འདི་འོག་འདི་ཡ་validated ལ་འདི་སླེབས་ཚར་དང་འདི་འོག་འདི་ལ་ཡ་ཁྱེད་རང་ལ་ཡ་ཨང་ཀི་གསུམ་གང་གསུམ་སྡོམ་ཡ་འགྲོ་འདི་ད་གང་ལྟར་སྡོམ་རྩིས་ཅིག་སླེབས་ཀྱི་རེད། འདི་སྡོམ་རྩིས་འདི་སླེབས་ཚར་ཡང་བསྐྱར་འགོ་ནས་གཅིག་སླེབས་དགོས། གཅིག་སླེབས་ཚར་དང་ནི་ཤོག་གུ་སྔོན་པོ་འགྲོ་ཐོན་གྱི་རེད། ཡང་ཁྱེད་རང་གིས་request བཏང་པ་འདི་ལ་ཐུགས་རྗེ་གནང་། ཨ་ནི་ཡག་པོ་བྱས་ནས་འབྱོར་སོང་། འདི་ང་ཚོས་ཁྱེད་རང་གི་པི་ཕེ་ཅུ་ལ་ཕར་ཁ་ཐུག་འབྲེལ་བ་བྱེད་ཀྱི་ཡིན། ཁ་ཐུག་བཏང་བཞག་གི་ཡིན། ལན་རྒྱབ་དགོས་ཡ་ཡོད་མ་རེད་ལབ་ཞིག་སླེབས་ཀྱི་རེད། འོ་འདུག་བྱས་ཚར་ཚར་རེད། ཁྱེད་རང་ག་རེ་ཁོང་ཚོས་ཀྱི་བརྟག་དཔྱད་བྱས་ཚང་མ་བྱས་ཚར་སོང་། ཁྱེད་རང་ལ་ཡ་གལ་སྲིད་མུ་མཐུད་ནས་ཤོག་གུ་ཐེ་བ་དེ་འདྲ་སློང་དགོས་འདུག་ན་ཨ་ནི་ཁྱེད་རང་ལ་ཡ་དགོས་ཡག་དེ་འདུག་ཁྱེད་རང་འབྲེལ་བ་བྱས་ཡོང་ཨི་མེལ་ནང་། ཨ་ནི་གལ་སྲིད་ཕོན་བཏང་དགོས་ཡིན་ན་ཁོང་ཚོས་ཕོན་བཏང་ཡོང་གི་རེད། ཕོན་ནམ་བར་དང་ཨི་མེལ་ཨེ་ཌི་རེ་སི་དེ་ཡག་པོ་དཔེ་སྤྲད་དགོས་རེད། ཡིན་གཅིག་མིན་གཅིག་སོ་སོས་བརྟན་པོ་བྱས། སོ་སོས་མཚམས་མཚམས་དང་ཨི་མེལ་སྤྲད་ཚར་བ་དང་པ་སི་ཝར་ཌི་དྲན་པ་བརྗེད་ཚར་རྒྱུ་དེ་འདྲ་ཡིན་པ་ཡིན་ན་ཡང་བེད་སྤྱོད་ཡོད་མ་རེད་བ། བྱས་ཙང་དོན་ཚང་མ་གཟབ་གཟབ་བྱེད་དགོས་ཀྱི་ཡོད་ས་རེད། ད་ང་འདི་ཀེན་སལ་བཏང་གི་ཡིན། ག་ཚོད་འདི་འདྲ་པི་ཕེ་ཅུ་ལ་པར་འདི་འདྲ་འགྲོ་འདྲ་བཏང་དེ་ནས་ཡོང་གི་མ་རེད་བ། ངས་ཁྱེད་རང་ཚོ་ལ་ལབ་ཡག་ཆེད་དུ་ཡིན། བྱས་ཙང་འདི་ཀེན་སལ་བཏང་གི་ཡིན་འདུག་ཐུགས་རྗེ་གནང་། ལགས་སོ།